རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་སྤྱི་ཟླ་6་པའི་ཚེས་13་རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་དང་པོ་དེ་ནི་ཨ་རིའི་གི་གྲོས་ཚོགས་གོང་མའི་འཐུས་མི་ཁྲིམས་རྩོད་པ་ཨ་རིའི་གི་ཆབ་སྲིད་པ་སྐུ་ཞབས་ལིན་སི་གྷི་རམ་ཁོང་ཆ་མཚོན་པ་ཡིན་ན་བོད་དོན་ལ་ཧང་སང་གི་རྒྱབ་སྐྱོར་གནང་མཁན་གྱི་མི་སྣ་གྲགས་ཅན་ཅིག་ཆགས་བསྡད་ཤག་སྐུ་ཞབས་ལིན་སི་གྷི་རམ་ཁོང་ཡིན་ན་ཁ་སང་2026་གི་སྤྱི་ཟླ་7་པའི་ཚེས་11་གི་ཉིན་མོ་དེ་ལ་དགོངས་པ་རྫོགས་ཤག་བྱས་རྗེས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་འདི་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། སྐུ་ཞབས་ལིན་སི་གྷི་རམ་ཁོང་ཡིན་པ་ཡིན་ན་ཨ་རིའི་གི་ཆབ་སྲིད་པ་ཅིག་རེད་ཤག་རེད་བ། དེ་ནས་ཨེན་ཐོ་ནི་ཟེར་འདུག་བ། དེ་ཡིན་ན་ཁྲིམས་རྩོད་པ་ཅིག་རེད་ཤག་ལ་ནི་སྤྱི་མཐུན་ཚོགས་པའི་གི་ཚོགས་མི་ཅིག་རེད་ཤག་ལ་ནི་ཨ་རིའི་གི་གྲོས་ཚོགས་གོང་མའི་གི་འཐུས་མི་ཡང་རེད་ཤག་ཨ་རིའི་གི་གྲོས་ཚོགས་གོང་མའི་གི་འཐུས་མི་གནང་རྗེས་དམིགས་བསལ་གྱི་ལྷོ་ཀེ་རོ་ལའི་ན་ལ་ཞུ་འདུག་བ། འོང་འདི་ནས་འོང་འདི་ལ་ཕྱག་ལས་གནང་བ་རེད་ཟེར། 2003་ནས་བྱས་ཁོ་རང་དགོངས་པ་མ་རྫོགས་བར་དུ་ད་རྒྱུན་རིང་པོ་ཅིག་ཨ་ནི་ཨ་རིའི་གི་ཆབ་སྲིད་པ་མི་སྣ་གལ་གནད་ཆེན་པོ་ཅིག་ཆགས་བསྡད་ཤག་ཁོ་རང་ཡིན་ན་ད་གྲོས་ཚོགས་གོང་མའི་འཐུས་མི་གནང་དུས་ཙམ་པ་ཡིན་ན་ཤུགས་རྐྱེན་ཆེ་ཤོས་དེ་ཨ་རིའི་གི་བདེ་འཇགས་ཨིན་སྐད་ནང་ཞུས་ན་National Security ཟེར་བ། དེ་ནས་Foreign Policy ཕྱི་འབྲེལ་གྱི་སྲིད་བྱུས་ལ་འབྲེལ་བ་བཞག་ན་ཡང་ཆོག་རེད་བ། དེ་ནས་ཁྲིམས་དཔོན་ཡོད་རེད་བ། ཁྲིམས་དཔོན་ཁྲིམས་སྒང་ལ་ཁོ་རང་སློབ་སྦྱོང་གནང་རྒྱུ་སོང་ཙང་ཡིན་ན་འོང་དེ་ཚོ་ག་སྐད་གྲགས་ཆེན་པོ་ཞེ་དྲག་འདུག་ཁོ་རང་ཡིན་ན་སྤྱི་ལོ་1955་ལོའི་སྤྱི་ཟླ་7་པའི་ཚེས་9་གི་ཉིན་མོ་དེ་ལ་ཡིན་ན། ཨ་རིའི་གི་ལྷོ་ཕྱོགས་ལ་ཡོད་པའི་ཀེ་རོ་ལའི་ན་ལ་ཞུ་འདུག་བ། འོང་དེ་ལ་སྐྱེས་སྐྱོ་ཅིག་རེད་ཤག་དེ་ནས་ལས་ཉི་མ་ཉི་མ་ཡིན་ན་ཨ་རིའི་གི་དམག་ཡོད་རེད་བ། དམག་མི་དེ་ཚོའི་སྒང་ལ་ཞབས་ཞུ་མང་པོ་ཞིག་གནང་ཡོད་རེད་ཟེར། ལོ་རྒྱུན་རིང་པོ་ཞིག་དམིགས་བསལ་གྱི་Air Force ལ་ཞུ་འདུག་བ། མཁའ་དམག་ཡོད་རེད་བ། འོང་དེ་ག་ཞབས་ཞུ་གནང་ཡོད་རེད། ཁོ་རང་གི་ཆབ་སྲིད་ཀྱི་ཕྱག་ལས་དེ་ཡིན་ན་སྤྱི་ལོ་1993་ནས་བྱས་འགོ་བཙུགས་བྱས་ཡིན་ན་ད་ལྟ་བར་དུ་2026་ཁོ་རང་དགོངས་པ་མ་རྫོགས་བར་དུ་ཨ་ནི་ཕྱག་ལས་གནང་ཤག་ཁོ་རང་དང་སྲིད་འཛིན་ཁྲོམ་གྱི་འབྲེལ་ལམ་འདི་ག་འདྲ་འདུག་ཞུས་པ་ཡིན་ན། དང་པོ་ཡིན་ན་སྲིད་འཛིན་ཁྲོམ་ལ་ཧང་སང་དམིགས་བསལ་2016་ནང་ལ་སྐྱོན་བརྗོད་ཧང་སང་མང་པོ་གནང་ཡོད་རེད། དེའི་རྗེས་ནས་ཡིན་ན་ཁོ་རང་དང་ཁྲོམ་ཡིན་ན་གྲོགས་པོ་འཆམ་པོ་ཅིག་ཆགས་པ་རེད། དམིགས་བསལ་གྱི་ད་ལྟ་གྲོས་ཚོགས་གོང་མའི་གི་ལམ་སྟོན་གནང་མཁན་ཅིག་ཡོད་རེད་བ། ཨིན་སྐད་ནང་ཞུས་པ་ན་Advisors in the Senate གྲོས་ཚོགས་གོང་མའི་ནང་ལམ་སྟོན་གནང་མཁན་ཡང་ཆགས་བསྡད་ཤག་སྲིད་འཛིན་ཁྲོམ་གྱི། ད་ཁོ་རང་ཡིན་ན་2026་སྤྱི་ཟླ་7་པའི་ཚེས་11་གི་ཉིན་མོ་དེ་ཁོ་རང་དགུང་ལོ་71་ལ་ཕེབས་ཤག་འོ་ནི་ཁོ་རང་སྐུ་ཚེ་འདུག་མེད་པ་ཆགས་ཤག་གྲོངས་ཤག་རེད་བ། ཁོ་རང་གྲོངས་དགོས་ཀྱི་རྒྱུ་མཚན་དེ་ག་རེ་བཤད་འདུག་ལབ་ཡིན་ན་Cardiovascular Disease སྙིང་གི་ན་ཚ་ཡོད་པ། སྙིང་གི་ན་ཚ་ན་བྱས་ཡིན་ན་སྙིང་རྩ་འཐོར་ཡ་འབྱོར་བ་འོང་དེ་འདྲ་བྱས་ཤག་འོང་དེ་ཡིན་ན་ཧོབ་ཏེ་ག་ན་ཡ་ཞིག་མེད་པའི་མི། ཧོབ་ཏེ་ག་ན་བྱས་གྲོངས་ཡ་འབྱོར་བ་འོང་དེ་འདྲ་བྱས་ཤག་རེད་བ། སྐུ་ཞབས་ལིན་སི་གྷི་རམ་ཁོང་ཆ་མཚོན་པ་ཡིན་ན་བོད་དོན་ལ་ཧང་སང་གི་རྒྱབ་སྐྱོར་གནང་མཁན་གྱི་མི་སྣ་གྲགས་ཅན་ཅིག་ཆགས་བསྡད་ཤག་ཁོང་གིས་ཡིན་ན་བོད་དོན་ལ་རྒྱབ་སྐྱོར་གནང་ཡ་དེ་ཡིན་ན་2003་ནས་ཅིག་འགོ་བཙུགས་ཤག་རེད་བ། དམིགས་བསལ་གྱི་ཁོང་South ལྷོ་ཀོ་རོ་ལའི་ན་ཞེས་པ་དེའི་གི་གྲོས་ཚོགས་གོང་མའི་གི་འཐུས་མི་ཆགས་པ་ནས་བྱས་ཡིན་ན་ད་ལྟ་བར་དུ་ཁོང་གིས་བོད་དོན་སྒང་ལ་རྒྱབ་སྐྱོར་ཞེ་པོ་ཅིག་གནང་གི་ཡོད་རེད། དམིགས་བསལ་གྱི་ཡིན་ན་2003་ནས་བྱས་2026་བར་དུ་ཡིན་ན་ཁོང་གིས་ཨ་ནི་བོད་པའི་གི་འགྲོ་བ་མིའི་ཐོབ་ཐང་ཡོད་རེད་བ། འོང་དེ་ག་རྩོད་གནང་ཡ་ཅིག་བྱས། དེ་ནས་Religious Freedom ཟེར་འདུག་བ། ཆོས་དད་རང་མོས་འོང་དེ་ག་ལ་འཐབ་རྩོད་གནང་གི་ཡོད་རེད། དེ་ནས་Preserve Tibetan Culture བོད་མིའི་གི་རིག་གཞུང་ཆོས་དང་རིག་གཞུང་གཅེས་འཛིན་བྱེད་ཡ་མེད་པའི་འོང་དེ་ག་ལ་ཁོང་གིས་ཨ་ནི་རྒྱབ་སྐྱོར་གནང་གི་ཡོད་རེད། དེ་ནས་2020་ལོ་ལ་ཡིན་ན་Tibetan Policy and Support Act བོད་ལ་རྒྱབ་སྐྱོར་བྱེད་པའི་སྲིད་བྱུས་ཡང་བཏོན་གནང་ཡོད་རེད། ད་ལྟ་ཨ་རིའི་གི་ཆབ་སྲིད་པ་སྐུ་ཞབས་ལིན་སི་གྷི་ར་ཧམ་ལགས་ཀྱིས་བཟོས་གནང་པའི་སྲིད་བྱུས་ཅིག་འདུག་པས། དེའི་མིང་ལ་ཨིན་སྐད་ནང་Tibetan Policy and Support Act ཟེར་འདུག་བ། བོད་སྐད་ནང་ལ་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་ཟེར་འདུག་བ། འོང་དེ་ག་རེ་འདུག་ཞུས་པ་ཡིན་ན་མདོར་བསྡུས་ཅིག་སྲིད་བྱུས་འདི་ཡིན་ན་མདོར་བསྡུས་འདི་TPSA ཟེར་འདི་ཨ་རིའི་གི་2020་ནང་ལ་ཁྲིམས་ཅིག་བཟོས་ཀྱོག་ཅིག་རེད་ཤག་རེད་བ། རྩ་ཁྲིམས་ཅིག་འདི་ཡིན་ན་ཨ་རི་གིས་ཨ་ནི་བོད་དོན་ལ་རྒྱབ་སྐྱོར་བྱེད་ཀྱི་རྩ་ཁྲིམས་ཅིག་རེད་ཤག་དམིགས་བསལ་གྱི་བོད་པ་བྱས་Tibetan People ཟེར་བ་ཨ་ནི་དེ་Human Right བོད་པའི་གི་འགྲོ་བ་མིའི་ཐོབ་ཐང་ག་རྒྱབ་སྐྱོར་བྱེད། དེ་ནས་ཆོས་རང་དབང་ཆོས་དད་རང་མོས་ཆོས་ག་རེ་བྱས་ནས་Religious Freedom ཟེར་དོ་ཆོས་དད་རང་མོས་བྱེད། Culture Identity སོ་སོའི་གི་རིག་གཞུང་གི་ངོ་བོ་དེ་འཛིན་ཡས་ཅིག་ཡོད་རེད་བ། འོང་དེ་གི་རྩ་ཁྲིམས་ཅིག་རེད་ཤག་ དེ་ཡིན་ན་དང་པོ་དེ་ཡིན་ན་ཏཱ་ལའི་བླ་མ་Succession ཟེར་དུས་སྐྱབས་མགོན་རིན་པོ་ཆེ་མཆོག་གི་ཡང་སྲིད་དེ་ཡིན་ན་ངོས་འཛིན་ཞུ་ཡས་ལ་བོད་པ་རང་ལ་ཐོབ་ཐང་ཡོད་རེད། རྒྱ་མི་ལ་ཐེ་བྱུས་བྱེད་ཆོག་མ་རེད་ཟེར་བྱས་ཨ་རིའི་རྩ་ཁྲིམས་ཤིག་བཟོས་ཡོད་ཤག་གཉིས་པ་དེ་ཡིན་ན་Support for Tibetan Human Rights བོད་པའི་གི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་བྱེད་དགོས་རེད་ཟེར་བ་ཨ་རི། དང་པོ་དེའི་ནང་ཚན་པ་དེའི་ནང་ལ་ཡིན་ན་Freedom of Religion ཆོས་བྱེད་ལ་རང་དབང་ཆོས་དད་རང་མོས་དགོས་རེད། གཉིས་པ་དེ་Freedom of Expression ད་སོ་སོའི་གི་ད་མར་སྟོན་ཡ་ཆོག་མ་རེད་པས། ཆོས་ཀྱི་སྐོར་བཤད་ནའི་འདྲ། རྒྱལ་ཁབ་སྐོར་བཤད་ནའི་དེ་ཚོ་རང་དབང་དགོས་རེད་ཟེར་མ་རེད་པས། རང་དབང་དགོས་རེད་ལབ་ཆོག་རེད་པ། འོ་བྱས། Protection of Tibetan Language and Culture བོད་ཀྱི་སྐད་ཡིག་དེ་ལ་སྲུང་སྐྱོབ་བྱེད་ཆེད་དེ་ནང་བཞིན་རིག་གཞུང་ལ་སྲུང་སྐྱོབ་བྱེད་ཀྱི་སྲིད་བྱུས་ཅིག་རེད་ཤག Respect of the Human Rights of Tibetan བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་གུས་ཞབས་བྱེད་དགོས་རེད་ལབ་ཀྱི་སྲིད་བྱུས་ཅིག་རེད་ཤག་གསུམ་པ་དེ་ནི་Dialogue between Beijing and Tibetan representative པེ་ཅིང་དང་བོད་པའི་གི་སྐུ་ཚབ་ཡོད་རེད་པ། Representatives ན་འོང་དེ་ཚོ་མཉམ་དུ་སྐད་ཆ་བཤད་དགོས་རེད། Dialogue ཟེར་བ་གྲོས་མོལ་གླེང་མོལ་བྱེད་དགོས་རེད་ཟེར་བ། Law encourage Chinese government to resume meaningful dialogue with representative of the Dalai Lama to seek peaceful resolution of Tibet issues of related to Tibet ཟེར། ཨ་ནི་རྒྱ་མིའི་གི་གཞུང་གིས་ཡིན་ན་སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་ཚབ་representative ཟེར་འདུག་ག་འོང་དེ་དང་ཞི་བདེའི་ཐོག་ནས་སྐད་ཆ་བཤད་བྱས་གྲོས་མོལ་བྱས་ན་ཞི་བའི་གི་ཐབས་ལམ་ཅིག་འཚོལ་ཆོག་རེད་པ། འོང་དེ་རེད། བོད་པའི་ཐོག་བོད་དོན་གྱི། བཞི་པ་དེ་ཡིན་ན་Environmental Protection The law recognize the importance of Tibetan Plateau as a vital source of the water for South Asia and encourage protection of Tibetan environment natural resource རྩ་ཁྲིམས་བཞི་པ་དེ་ཡིན་ན་བོད་ཀྱི་ཁོར་ཡུག་ལ་སྲུང་སྐྱོབ་བྱེད་དགོས་རེད་ཟེར། བོད་དེ་ནི་ས་མཐོ་པོ་འཛམ་གླིང་ནང་ལ་ས་མཐོ་གཅིག་སོང་ཙང་ཡིན་ན་དེའི་གི་ཆུ་ཨེ་ཤ་ཡ་ནང་ལོགས་ལ་གལ་གནད་ཆེན་པོ་ཞེ་དྲག་རེད། བོད་ནས་ད་ཆུ་ཚང་མ་ཨེ་ཤ་ཡ་གི་ཆུ་ཚང་མ་བོད་ནས་སླེབས་ཀྱི་ཡོད་རེད་པ། འོང་དེ་ཨ་ནི་བོད་པའི་གི་ཁོར་ཡུག་ལ་སྲུང་སྐྱོབ་བྱེད། རང་བྱུང་ཁམས་དེ་ཚོ་ལ་སྲུང་སྐྱོབ་བྱེད་ལ་སེམས་ཤུགས་སྤར་ཡ་ཆོག་རེད་པ། འོང་དེ་རེད་ཤག Encourage ལ་ནི་སེམས་ཤུགས་སྤར་ཡ་ཁོར་ཡུག་སྲུང་སྐྱོབ་བྱེད་ལ་སེམས་ཤུགས་སྤར་ཡ་ཆོག་རེད་པ། ལྔ་པ་དེ་ཡིན་ན་US Consulate in Lhasa US Consulate in Lhasa ལབ་དེ་ཡིན་ན་ཨ་རི་གི་གཞུང་ཚབ་ཁང་རྒྱག་ཡ་ཆོག་རེད་པ། ལྷ་སའི་ནང་ལོགས་དེ་ཡིན་ན་རྒྱ་ནག་གཞུང་གིས་ཆོག་མཆན་སྤྲད་པའི་ཐོག་ནས་ཡིན་ན་ཨ་ནི་ཁོང་ཚོས་ད་རྒྱབ་ཡ་ཆོག་རེད་པ། འོང་དེ་འདྲ་ཅིག་རེད་ཤག 2024་ནས་བྱས་2025་བར་དུ་ཡིན་ན་ཁོང་གིས་མུ་མཐུད་བྱས་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ལ་སྲུང་བརྩི་གནང་ཡ་དང་། བོད་དོན་ཐོག་ལ་ད་དུང་དེ་བས་ཀྱང་རྒྱབ་སྐྱོར་གནང་ཡ་གནང་ཡོད་རེད། ཁོང་གིས་ཡིན་ན་ད་མི་ལོ་23་ཙམ་ཞིག་བོད་དོན་ཐོག་ལ་རྒྱབ་སྐྱོར་གནང་བཞུགས་པ་རེད། ཨ་ནི་2026་གི་སྤྱི་ཟླ་7་པའི་ནང་ལ་ཡིན་ན་ཁོ་རང་སྐུ་ཚེ་མ་ཟིན་པ་བྱས་འདུག་བྱས་གྲོངས་བཞག་འོང་དེ་འདྲའི་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྱི་སྐུ་ཞབས་ལན་སི་གྷ་རེམ་ཁོ་རང་ཡིན་ན་དགུང་ལོ་71་ལ་2026་སྤྱི་ཟླ་7་པའི་ཚེས་11་ལ་གྲོངས་པ་རེད་ཟེར་བྱས་ཡིད་སྐྱོ་བའི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན། འོ་དེ་བེང་ཀོག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་མདང་དགོང་དགོང་དག་ཡིན་ན་ཐའི་ལེན་གྱི་གྲོང་ཁྱེར་ཆེ་ཤོས་བེང་ཀོག་ཞེས་པ་དེའི་ནང་ལོགས་ལ་ཨ་རག་བཏུང་ས་ཅིག་འདུག་ཨིན་སྐད་ནང་ཞུས་ན་club ཟེར་བ། bar ཟེར་བ། འོང་དེ་འདྲས་ཅིག་ནང་ལོགས་ལ་ཡིན་ན་མི་མང་པོ་ཅིག་གཞོན་སྐྱེས་མང་པོ་ཅིག་མདང་དགོང་དགོང་དག་རེས་གཟའ་ཉི་མ་རེད་པ། རེས་གཟའ་ཉི་མ་ལ་ཨ་ནི་འདུ་འཛོམས་བྱས་བྱས་ཡིན་ན་ཨ་རག་བཏུང་ག་སླེབས་རེད་ཟེར། ཨ་རག་བཏུང་ཁོ་ཚོ་སྐྱིད་པོ་བཏང་བསྡད་དུས་ཙམ་པ་ཡིན་ན་ཧོབ་དེ་ག་མེ་གཅིག་ཤོར་བྱས་ཡིན་ན་སྟབས་མ་ལེགས་པ་ཅིག་ལ་མི་27་གྲོངས་བཞག་ཟེར། མེ་སྐྱོན་དེ་ནང་ལ། དེ་ནས་མི་63་རྨས་སྐྱོན་ཚབས་ཆེན་ཕོག་བཞག་ཟེར། དམིགས་བསལ་གྱིས་ཁོ་ཚོས་ག་རེ་བཤད་འདུག་ལབ་ཡིན་ན་མི་22་ཡིན་ན་ཧང་སང་གི་ཛ་དྲག་ཆེན་པོ་ཅིག་ཆགས་བསྡད་བཞག་ཟེར་བྱས་ཡིན་ན་ཐའི་ལེན་གྱི་རྒྱལ་ཁབ་ཀྱི་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་བཞག་མདང་དགོང་དགོང་དག་རེས་གཟའ་ཉི་མ་རེད་པ། རེས་གཟའ་ཉི་མ་ཡིན་དུས་ཙམ་པ་ཡིན་ན་ཐའི་ལེན་གྱི་ཨ་རག་བཏུང་ས་ཞིག་འདུག་རེད་པ། གྲོང་ཁྱེར་ཆེ་ཤོས་བེང་ཀོག་ནང་ལོགས་ཡོད་པའི་པབ་ཟེར་འདུག་པ། དེའི་མིང་ལ་ནཱ་ལཱད་བྷ་རོ་ཟེར། འོང་དེའི་མཚན་ལ་མདང་དགོང་དགོང་དག་མཚན་ལ་རེད་ད། མཚན་ལ་མི་དེ་ཚོ་ཨ་རག་བཏུང་གཞས་འཁྲབ་ཐ་མག་འཐེན་འདུག་སྣང་བ་སྐྱིད་པོ་ཞིག་བསྡད་བསྡད་དུས་ཙམ་པ་ཡིན་ན་ཧོབ་དེ་ག་མེ་ཞིག་འབར་སོང་ཟེར། མེ་ཞིག་འབར་དུས་ཙམ་པ་ཡིན་ན་ཨ་ནི་མི་དེ་ཚོ་བཤད་བྱས་པ་ཡིན་ན། ཁོ་ཚོ་ཨ་རག་བཏུང་བསྡད་དུས་ཙམ་པ་ཡིན་ན་ཁོ་ཚོའི་གི་ཨ་རག་བཏུང་སའི་ཆང་ཁང་འབྱོར་བ། ཆང་ཁང་འདི་ན་ཡིན་ན་གློག་དེ་ཚོ་འཁྱུད་ཡས་འབྱོར་བ། གློག་འཁྱུད་བྱས་ཡིན་ན་ཨ་ནི་དུ་བ་ནག་པོ་ཞིག་ཐོན་སླེབས་འདུག་ཟེར། དུ་བ་ནག་པོ་ཞིག་ཐོན་ཚར་བའི་རྗེས་སུ་ཡིན་ན་འབར་གས་བྱུང་ཡས་འབྱོར་བ། བང་ལབ་ནས་འབར་གས་ཅིག་བྱུང་བྱས་ཡིན་ན་ཨ་ནི་ཨ་རག་བཏུང་སའི་གི་ཆང་ཁང་འདི་ཚང་མ་ལོ་དུ་བ་ནག་པོ་ཅིག་ཁེངས་སོང་ཟེར། མེ་སྐོར་ཤོར་ཡས་འབྱོར་བ། འོང་དེ་འདྲས་ཅིག་བྱས་བསྡད་ཤག་དེ་ཡིན་ན་གློག་གི་སྐྱོན་ཡོད་རེད་པ། ཨིན་སྐད་ནང་ཞུས་ན་electrical short circuit ཟེར། གློག་འཁྱུད་རྒྱུ་འབྱོར་བ། འོང་དེ་འདྲས་རེད་ཤག་བྱས་བྱས་ཡིན་ན་བེང་ཀོག་གི་ཉེན་རྟོག་པས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་བསྡད་ཤག་དེ་ནས་ད་ལྟའི་ཆ་ནས་ཡིན་ན་ཐའི་ལེན་གྱི་ཉེན་རྟོག་པས་ཡིན་ན་གྱོད་གཞི་འདི་ག་བརྟག་དཔྱད་གནང་དང་གནང་བཞིན་པ་ཡིན། གོང་དུ་ཞུས་ཚར་བ་ནང་བཞིན་མི་27་རྐྱེན་ལམ་དུ་ཕྱིན་ཤག་ཟེར་བ། མི་63། དམིགས་བསལ་གྱི་མི་22་ད་སོན་དང་མ་སོན་བྱས་བྱས་སླེབས་ཏེ་ཤག་ཛ་དྲག་གི་སྨན་ཁང་ICU་ཟེར་བ་འོ་འདི་ན་བསྐྱལ་བཞག་ཡོད་བྱས་བྱས་མཉམ་སྤྱོད་ནང་ཞུ་ཤག་འོ་འདི་འདྲས་ཐའི་ལེན་ལ་ཨ་ནི་གོད་ཆག་ཞེད་སྣང་ཚ་པོ་ཅིག་བྱུང་ཤག་མདང་དགོང་དགོང་དག་ཆང་ཁང་ཅིག་ན་དེ་འདྲས་ཐའི་ལེན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་ཨི་རན་དང་ཨ་རི་བར་མུ་མཐུད་བྱས་དམག་བརྒྱབ་བསྡད་ཤག་མདང་དགོང་དགོང་དག་ཡིན་ནའི་ལས་ཁོང་ཚོས་ཕར་ཚུར་བམ་ཤོར་རེས་བྱས་འབྱོར་བ་འོ་འདི་འདྲ་ཞེ་པོ་ཞེད་སྣང་ཚ་པོ་ཅིག་བྱས་བསྡད་ཤག་བྱས་བྱས་ད་ལྟ་ཐད་གཏོང་འགྲོ་དང་འགྲོ་བཞིན་པ་རེད་ཤག་ད་ལྟ་ཞུ་དང་ཞུ་བཞིན་པ་རེད་ཤག་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ད་ཁོང་ཚོས་ག་རེ་བཤད་འདུག་ལབ་ཡིན་ན་ད་ཨ་རི་ཡིན་ན་ཨི་རན་གྱི་དམག་བཞག་ས་འདྲ་ཡོད་རེད་པ། འོ་དེ་འདྲ་མང་པོ་ཅིག་གཏོར་སྐྱོན་བཏང་པ་ཡིན་ལབ་བསྡད་ཤག་མདང་དགོང་དགོང་དག་རང་མཚན་དཀྱིལ་ལ་རོ་གཏོར་སྐྱོན་བཏང་པ་ཡིན། དེ་ནང་བཞིན་གྱི་གཏོར་སྐྱོན་བཏང་དགོས་ཡ་དེ་ཡིན་ན་ཨི་རན་གྱིས་ཁ་སང་ཞུས་ཚར་བ་ནང་བཞིན་ཚོང་གི་གྲུ་གཟིངས་ཀོ་མར་ཤལ་ཤིབ་ཟེར་དོ་དེ་ཚོ་ལ་བར་ཆད་ཞུ་ཡ་དང་འདྲ་བྱས་པའི་རྐྱེན་བྱས་ཡིན་ན་ཨ་རི་ཨི་རན་གྱི་དམག་བཞག་ས་འདྲ་ཞེད་སྣང་ཚ་པོ་འདྲ་ཡོད་རེད་པ། དེ་ཚོ་ལ་བར་ཆད་ཞུས་པ་ཡིན་ལ། ཨ་རི་ཡིན་ན་ཨི་རན་གྱི་དམག་གནམ་གྱི་གནམ་གྲུ་ཡོད་རེད་པ། མཁའ་དམག་ཟེར་བ་དེ་ཚོ་ཡིན་ནའི་ལས་གཏོར་ཡ་འབྱོར་བ་དེ་འདྲ་བྱས་པ་ཡིན་ས། དེ་ནས་ཁོ་ཚོས་ཌྲོན་ལ་ཡི་དེ་བཏང་བྱས་ཡིན་ན་ཁོ་ཚོའི་གི་ཨི་རན་གྱི་གྲུ་གཟིངས་འདྲ་ཡོད་རེད་པ། འོ་དེ་ཚོ་གཏོར་བ་ཡིན་ས། ད་ལྟ་སི་ཌྲོན་ཟེར་གྱི་མཚོ་སྒང་གི་ཌྲོན་མི་མེད་ཀྱི་གནམ་གྲུ་ཞིག་འདུག་གས། འོ་དེ་བེད་སྤྱོད་བཏང་ཡ་དེ་ཡིན་ན་ཐོག་མ་དེ་ཆགས་བསྡད་ཡོད་རེད། འོ་དེ་བེད་སྤྱོད་བཏང་བྱས་ཡིན་ན་མཚོ་སྒང་གི་གྲུ་གཟིངས་དང་གནམ་སྒང་གི་གནམ་གྲུ་དང་དེ་ཚོ་གཏོར་ཡ་འབྱོར་བ་མི་དངོས་སུ་འགྲོ་མ་དགོས་པ་བྱས་དེ་འདྲའི་དམག་བརྒྱབ་དང་རྒྱབ་བཞིན་པ་ཡིན་བྱས་བྱས་མཉམ་སྤྱོད་བྱས་བསྡད་ཤག་འོ་དེ་འདྲ་ཨི་རན་དང་ཨ་རི་བར་ཡང་ད་ལྟའི་ཆ་ནས་ད་དུང་དམག་བརྒྱབ་དང་རྒྱབ་བཞིན་པ་རེད་ཤག་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་BBC་གསར་ཁང་ནང་ལ་སེམས་ཅན་ཕེང་གོ་ལིན་ལབ་ཞིག་འདུག་པ། འོ་དེ་ཡིན་ན་གོ་ལའི་ཐོག་ལ་ཉོ་ཚོང་བྱེད་ཡས་ཀྱི་སེམས་ཅན་མང་ཤོས་དེ་ཆགས་དགོས་ཡས་ཀྱི་རྒྱུ་མཚན་ག་རེ་རེད། སེམས་ཅན་དེ་ཡིན་ན་མའི་མ་མའི་མ་ཟེར་འདུག་པ། དེ་ཡིན་ན་འོ་མ་འཐུང་མཁན་གྱི་སེམས་ཅན་ཅིག་རེད། དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ད་ལྟ་ང་རང་ཚོའི་པར་ནང་གཟིགས་པ་ནང་བཞིན་ཕེང་གོ་ལིན་ཟེར་འདུག་པ། སེམས་ཅན་དེའི་མིང་ལ། དེ་ཡིན་ན་སེམས་ཅན་བ་ཕྱུགས་དང་ང་ཚོ་མི་ནང་བཞིན་འོ་མ་འཐུང་བྱས་འཚར་ལོངས་བྱས་འབྱོར་བ། ཨ་མའི་འོ་མ་འཐུང་བྱས། འོ་དེ་ལ་ཨིན་སྐད་ནང་མེ་མལ་ཟེར་འདུག་པ། འོ་དེ་རེད་ཤག་པ། ད་གོ་ལའི་ཐོག་ལ་ཡིན་ན་སེམས་ཅན་དེ་ཉོ་ཚོང་བྱེད་མང་ཤོས་ཅིག་ཆགས་བསྡད་ཡོད་རེད་ས། དམིགས་བསལ་གྱི་སེམས་ཅན་དེའི་གི་ཤ་བྱས་དེའི་གི་སྒང་ལ་ཅིག་འདུག་པ། རུ་ཀོ་ཟེར་གྱི་པགས་པ་བཟོ་བཞིན་འདུག་གས། འོ་དེ་ཡིན་ན་མི་དེ་ཚོས་འདིར་ཅིག་བལྟས་དུས་ས་ཚོང་ཞེ་པོ་ཅིག་རྒྱག་པོ་རེད། དམིགས་བསལ་གྱི་ད་བཤས་པ་ཟེར་མ་རེད། རི་དྭགས་རྒྱབ་མཁན་དེ་ཚོ་ཡིན་ན་ཨ་ནི་སེམས་ཅན་དེ་འཇུས་བྱས་ཡིན་ན་ཤ་བཙོང་ཡ་བྱས་དེའི་པགས་པ་བཙོང་ཡ་བྱེད་ཀྱི་ཡོད་རེད་ས། ད་ད་ལྟའི་གི་སེམས་ཅན་དེའི་གི་སྒང་གི་ཅིག་འདུག་ག་མཁྲེགས་པོ་བཟོ་ཅིག་འདུག་ག་འོ་དེ་ཡིན་ན་ད་ལྟ་འཛམ་གླིང་ནང་ལོགས་ལ་སྲོལ་རྒྱུན་གྱི་སྨན་ནང་ལོགས་བླུག་གི་ཡོད་རེད་ས། ཨིན་སྐད་ནང་ཞུས་ན་traditional medicine ཟེར་འདུག་ག་ཕེང་གོ་ལིན་ཞེས་པ་དེའི་གི་པགས་པ་ཞིག་འདུག་ག་པགས་པ་དེ་ཡིན་ན་རྒྱལ་ཁབ་མང་པོ་ཞིག་དམིགས་བསལ་གྱི་ཨེ་ཤ་ཡ་ནང་ལོགས་ཡོད་པའི་རྒྱལ་ཁབ་དེ་ཚོ་ཡིན་ན་སྲོལ་རྒྱུན་གྱི་སྨན་ནང་བླུག་གི་ཡོད་རེད་ས། སྨན་ནང་བླུགས་བྱས་ཡིན་ན་ད་དེའི་པགས་པས་དེ་ཕན་གྱི་ཡོད་རེད་ལབ་ཀྱི་ཡོད་རེད་ས། ཁྲག་རྒྱུ་ཡ་ཡོད་རེད་པ། མི་ཁ་ཤས་ཁྲག་རྒྱུ་མ་ཐུབ་བྱས་ཁྲག་འགག་འདི་བྱེད་ཀྱི་ཡོད་རེད་པ། འོ་དེའི་པགས་པ་དེ་བཏུམས་པ་ཡིན་ན་ཨ་ནི་ཁྲག་རྒྱུ་ཡ། དེ་ནས་ང་ཚོ་སྐྲངས་བྱེད་དུས་ལག་པ་སྐྲངས་རྐང་པ་སྐྲངས་བྱེད་དུས་དེའི་པགས་པ་དེ་ཟས་པ་ཡིན་ན་ཨ་ནི་ལག་པ་དང་རྐང་པ་མ་སྐྲངས་ཡ་ཆོག་ར། འོ་དེ་འདྲ་བྱེད་ཀྱི་རེད། འོ་དེ་ཨ་ནི་དམིགས་བསལ་གྱི་ད་ལྟ་བུད་མེད་དང་དེ་འདྲ་ཨ་མའི་འོ་མ་སྤྲད་མེད་པ་ཡིན་ན་ད་འོ་མ་མ་ཐོན་པ་ཡིན་ན་སྤུ་གུ་སྐྱེས་བྱས་ཡང་དེ་ཟས་པ་ཡིན་ན་ཨ་ནི་འོ་མ་དེ་མར་ཐོན་ཡ་འདྲ་ཕན་ཐོགས་ཡོད་རེད་ཟེར། ཡིན་ནའི་ལས་ཚན་རིག་པ་དེ་ཚོ་ག་རེ་བཤད་འདུག་ལབ་ཡིན་ན། ད་ལྟ་ཕེང་གོ་ལིན་ཞེས་པའི་པགས་པ་ཞིག་འདུག་ག་འོ་འདི་འདི་འདྲས་ཕན་གྱི་རེད་ཟེར་ནས་ཁྱོན་ནས་རང་བྲིས་ཡོད་མ་རེད། དེ་ཡི་བརྟག་དཔྱད་བྱེད་དུས་ཙམ་པ་ཡིན་ན་དེའི་པགས་པ་དེ་ཡིན་ན་ཨ་འདྲས་ཕན་པ་དེ་འདྲས་ཁྱོན་ནས་རང་མི་འདུག་ཟེར། བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་རེད་པ། ད་དེ་སྲོལ་རྒྱུན་གྱི་ཅིག་བཤད་སྲོལ་ཅིག་ཆགས་བསྡད་ཤག་མ་གཞི་དེ་ཕན་གྱི་རེད་ལབ་ཁྱོན་ནས་མི་འདུག་ཟེར། སེམས་ཅན་དེའི་པགས་པ་ཞིག་འདུག་ག་པགས་པ་དེ་ཡིན་ན་ང་ཚོ་མིའི་གི་སྐྲ་ཡོད་པ། སྐྲའི་སྒང་གི་ད་ལྟ་སྐྲའི་སྒང་ལ་ཅིག་མི་འདུག་གས་དཀར་པོ་འདྲ་ཅིག་འོ་དེ་ཚོ་དང་གཅིག་པ་རེད་ཤག་ཟེར། སྐྲ་དང་སེན་མོ་དང་དེ་ཚོའི་གི་པོར་ཊིན་ལབ་ཞིག་འདུག་ག་འཚོ་བཅུད། འོ་དེ་མ་གཞི་ཁོ་དམིགས་བསལ་གྱི་ཚན་རིག་པས་ཕན་གྱི་མ་རེད་ཟེར། གཉིས་པ་དེ་ཡིན་ན་meat is considered a luxury food. སེམས་ཅན་སྙིང་རྗེ་མོ་དེའི་གི་ཤ་དེ་ཟས་པ་ཡིན་ན་ད་ནི་དེ་ཧང་སང་གི་རྒྱས་སྤྲོས་ལོངས་སྤྱོད་མ་རེད་པས། འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར། དམིགས་བསལ་གྱི་ཨེ་ཤ་ཡ་གི་དེ་ཚོའི་ནང་ལ་ཡིན་ན་ཁྲོམ་ར་སྡུག་ཅག་དེ་ཚོ་ཡོད་པ། མི་སྡུག་ཅག་དེ་ཚོ་ཡིན་ན་དེའི་ཤ་ཟ་བྱས་ཡིན་ན་ཨ་མོ་གཅིག་ཕན་གྱི་ཡོད་རེད་གཉིས་ཕན་གྱི་ཡོད་རེད་ལབ་ནས་ཟ་གི་ཡོད་རེད་ཟེར། ཞིམ་པོ་ཞེ་པོ་ཅིག་རེད། ལྕེ་ལེ་གི་བྲོ་བ་མྱོང་ཟེར་བྱས། འདི་ཡིན་ན་ཨེ་ཤ་ཡ་ནང་ལོགས་ལ་status symbol ད་འདི་ཟ་ཐུབ་པ་ཡིན་ན་ཨ་མོ་ང་ཕྱུག་པོ་ཡིན། ང་ཅིག་ཞེ་པོ་ཡིན་མདོག་མདོག་བྱས་བྱས་པ་འོ་འདི་འདྲས་ཅིག་མཚོན་གྱི་ཡོད་རེད་ཟེར། ད་ཨི་ཙི་ཕྲུག་ཁྱབ་བྱས། ཨ་ནི་གསུམ་པ་དེ་ཡིན་ན་སྙིང་རྗེ་སེམས་ཅན་དེ་ཡིན་ན་ལམ་སང་འཇུ་ཆོག་ཆོག་ཡོད་ས། ཁོ་མི་འདྲ་གི་ཅིག་ཁོ་འདྲ་ད་འཇུ་བ་སླེབས་འདུག་བསམ། དགྲ་བོ་སླེབས་འདུག་བསམ་ནས་རྒྱུག་མ་ཕྱིན་པ་བྱས་རེད་བ། ཁོ་རིལ་རིལ་ཆགས་བསྡད་རེད་ས། དགྲ་བོ་མཐོང་པ་ཡིན་ན་ད་རིལ་རིལ་ཆགས། སྤོ་ལོ་ནང་བཞིན་ཆགས་བྱས་ཡིན་ན་མི་དེ་ཚོས་ལམ་སང་འཇུ་ཆོག་ཆོག་བྱེད་ཀྱི་རེད་ས། ཁོ་རྒྱུག་འགྲོ་མ་རེད་ས། རི་བོང་དང་ཤ་བ་ནང་བཞིན་རེད་བ། འོ་འདི་ཡིན་ན་ཨ་ནི་སེམས་ཅན་དེ་ད་མི་དེ་ཚོས་འཇུ་ཆོག་ཆོག་ཅིག་ཆགས་བསྡད་ཡོད་རེད། Within high black market price. ཨ་ནི་ད་ལྟ་ཁྲོམ་ར་ནག་པོ་འདྲ་ཡོད་རེད་བ། ཁྲིམས་འགལ་གྱི་ཁྲོམ་ར་དེ་ཚོའི་ནང་ཡིན་ན་ཧང་སང་གི་གོང་ཆེན་པོ་ཞིག་སྤྲད་དགོས་རེད་ས། སེམས་ཅན་དེ་པགས་པ་དང་ཤ་ལ་རེད་བ། སེམས་ཅན་དེ་ཡིན་ན་ད་ལྟའི་ཆ་ནས་ཡིན་ན་སྟོངས་ལ་ཉེ་བའི་སེམས་ཅན་ཅིག་ཆགས་བསྡད་ཡོད་རེད་ས། མི་དེ་ཚོ་ཟ་ཡ་མང་དྲགས་འཇུ་ཡ་མང་དྲགས་པའི་རྐྱེན་བྱས་ཡིན་ན། འོ་དེའི་རྐྱེན་བྱས་ཡིན་ན་ཨ་ནི་མི་དེ་ཚོ་ད་མང་པོ་འཇུས་ནས་བྱས་མི་སྡུག་ཅག་དེ་ཚོས་ཨ་ནི་དངུལ་མང་པོ་ཞིག་བཟོ་ཐུབ་ཀྱི་རེད་ས། Slow production. སེམས་ཅན་དེ་ཡིན་ན་དེ་རེད་ས། ད་མི་ནང་བཞིན་རེད་བ། སྤུ་གུ་གཅིག་སྐྱེས་ན་གཅིག་མ་ཞིག་སྐྱེ་ཐུབ་མ་རེད་ས། ཁྱི་དེ་ཚོ་བཞི་ལྔ་སྐྱེས། ཕག་པ་དེ་ཚོ་10་20་སྐྱེས་བཞག་རེད་བ། ཡང་ཡིན་ནའི་ལས་སེམས་ཅན་དེ་ཡིན་ན་མི་ནང་བཞིན་རེད་བ། གཅིག་མ་ཞིག་སྐྱེ་གི་མ་རེད། Only one baby at a time ས། གཅིག་མ་ཞིག་སྐྱེ་ཐུབ་ཀྱི་མ་རེད། བྱས་ཙང་ slow reproduction ཟེར་འདུག་ག། སྐྱེ་སྒོ་ཁོ་ཚོ་སྐྱེ་དེ་ནི་ཧང་སང་གི་ག་ལེ་ག་ལེ་རེད་ས། སེམས་ཅན་དེའི་རིགས་མི་འདྲ་བ་དེ་འདྲ་ཡིན་ན་བརྒྱད་ཡོད་རེད་ས། མང་ཆེ་ཡིན་ན་བཞི་དེ་རིགས་མ་འདྲ་བ་བཞི་དེ་ཡིན་ན་ཨེ་ཤི་ཡ་ནང་ལ་ཡོད་ས། རིགས་མི་འདྲ་བ་བཞི་དེ་ཡིན་ན་ཨ་ཧྥི་རི་ཀ་ནང་ཡོད་རེད། སེམས་ཅན་དེ་ཡིན་ན་ད་ལྟའི་ཆ་ནས་ཡིན་ན་སྟོངས་ལ་ཉེ་བའི་སེམས་ཅན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཚན་རིག་པས་བཤད་པ་ཡིན་ན་དེའི་པགས་པ་དང་དེ་ཚོ་ཟས་པ་ཡིན་ན་ཕན་ཐོགས་མ་རེད་ལབ་དེ། ཤ་ཟས་པ་ཡིན་ན་གཟུགས་པོར་ཕན་རེད། པེང་གོ་ལིན་ཞེས་པ་འདི་ག་རེ་བྱས་ནས་གལ་གནད་ཆེན་པོ་ཆགས་བསྡད་འདུག་ལབ་ཡིན་ན། འཛམ་བུ་གླིང་འདི་ག་ཁོ་ཚོས་ཡིན་ན་འདི་ཟ་གི་རེད་ས། ལྕེ་ལེ་རིང་པོ་ཞིག་ཟེར་བ་གྲོག་མ་ཟ་གི་རེད་ས། དེ་ནས་འབུ་ཊར་མའིཊ་ལབ་ཞིག་འདུག། འོ་འདི་ཟ་གི་རེད། ཟས་པའི་རྐྱེན་བྱས་ཡིན་ན་ཁོ་ཚོས་ཡིན་ན་སེམས་ཅན་དེ་འདྲ་པེང་གོ་ལིན་ཞེས་པ་གཅིག་གིས་ཡིན་ན་ལོ་གཅིག་ནང་ལོགས་ལ་འབུ་གྲོག་མ་དང་ཊར་མའིཊ་ལབ་ཞིག་འདུག་ག། འབུ་གཅིག་འོ་འདི་ས་ཡ་མང་པོ་ཟ་གི་རེད། འོ་འདི་རྐྱེན་བྱས་ཡིན་ན་གོ་ལའི་གི་འབུ་ཉུང་རུ་བཏང་ཡས་ཀྱི་ད་ལས་ཀ་འཇོན་མ་རེད་པས། འདི་ཁོ་རང་གིས་བྱེད་ཀྱི་རེད་ས། དམིགས་བསལ་གྱི་ད་ལྟ་ཤིང་ནགས་བྱས་ཨ་ནི་ཞིང་ཁའི་ནང་ལ་ཡིན་ན་ཁོ་རང་ཧང་སང་གལ་ཆེན་པོ་རེད། དམིགས་བསལ་གྱི་ཞིང་ཁའི་ནང་འབུ་སྡུག་ཅག་ཚོ་ཁོ་ཚོས་ཟ་བཞག་ཡོད་ས་རེད་པ། བྱས་ཙང་སེམས་ཅན་དེ་ཡིན་ན་ཨ་ནི་ད་ལྟའི་ཆ་ནས་ཡིན་ན་སྟོངས་ལ་ཉེ་བ་སོང་ཙང་ཡིན་ན་མི་དེ་ཚོས་ད་དུང་ལས་ཨ་ནི་མི་སྡུག་ཅག་དེ་ཚོས་སེམས་ཅན་དེ་ཚོའི་པགས་པ་ཉོ་ཚོང་རྒྱབ་པས་ཤ་ཉོ་ཚོང་རྒྱབ་པས་བྱེད་ཀྱི་རེད། འོ་དེ་འདྲ་ཅིག་ད་ལྟ་BBC་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་སྤྱང་གོ།